རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2147 བོད་ཟླ་12ཀྱི་ཚེས་12དང་སྤྱི་ལོ་2021ལོ་གི་ཕྱི་ཟླ་དང་པོའི་ཚེས་25གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་རིའི་ལོ་རྒྱུས་ནང་དུ་ཐོག་དང་པོ་བྱུང་པའི་ཨ་རིའི་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧེ་རི་སི་ལ་ཐུགས་རེ་དང་རྟེན་འབྲེལ་མཚོན་པའི་ཕྱག་འཕྲིན་ཅིག་བསྩལ་འདུག། ཚེས་23ཉིན་བསྩལ་བའི་ཕྱག་འཕྲིན་དེའི་ནང་བཀོད་དོན། ཨ་རི་ནི་རང་དབང་དང་མང་གཙོ། ཆོས་དད་རང་དབང་། ཁྲིམས་སྐྱོང་རྒྱལ་ཁབ་ཅིག་གི་ངོས་ནས་འཛམ་གླིང་མི་མང་ལ་འོད་སྣང་གི་རེ་བ་སྦྱིན་མཁན་ཞིག་ཡིན་པར་གོང་ས་མཆོག་ཆུང་དུས་ནས་ཡིད་སྨོན་གནང་མཁན་ཞིག་ཡིན་པས། ཐེངས་འདིར་ཨ་མི་རི་ཀ་གི་ལོ་རྒྱུས་ནང་དུ་བུད་མེད་སྲིད་འཛིན་ཐོག་མ་ལྕམ་ཀ་མ་ལ་ཧེ་རི་སི་ཡིས་ཀྱང་ཨ་རི་ཙམ་མིན་པར་འཛམ་གླིང་རྒྱལ་ཁབ་གཞན་གྱི་མི་མང་ལ་སེམས་ཤུགས་སྐྱེ་གཞིའི་མིག་དཔེ་ཞིག་ཆགས་ཡོད་པ་གསུངས་འདུག། གཞན་ཡང་གོང་ས་མཆོག་གིས་རྒྱལ་ཡུམ་ཆེན་མོའི་བྱམས་བརྩེའི་ལུང་འདྲེན་ངང་བུད་མེད་ཚོའི་བྱམས་བརྩེའི་ནུས་སྟོབས་ལས་བུད་མེད་ཀྱི་འགོ་ཁྲིད་མང་ཙམ་ཕེབས་ཚེ་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་ཐུབ་པ་ལ་ཐུགས་རེ་གནང་གི་ཡོད་པ་ཡང་གསུངས་འདུག། ཡང་ཨ་མི་རི་ཀའི་དཔེ་དེབ་པར་སྐྲུན་ཁང་བིང་གོ་ཡིས་གོང་ས་མཆོག་གི་གསུང་འཕྲིན་ལས་བྱམས་པ་དང་བརྩེ་བ། གཞན་ཕན། སེམས་ཀྱི་འཕྲོད་བསྟེན་བཅས་དང་འབྲེལ་བའི་ལེགས་བཤད་ཕྱོགས་བསྒྲིགས་ཀྱི་དཔེ་དེབ་ཅིག་པར་སྐྲུན་བྱས་ཏེ། འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་མིའི་རིགས་ཀྱིས་དཀའ་ངལ་ཆེན་པོ་ལ་གདོང་ལེན་བྱེད་བཞིན་པ་གི་སྐབས་སུ་ཕན་པ་འབྱུང་ངེས་པ་གི་དམིགས་ཡུལ་བཅངས་ཡོད་པ་རེད་འདུག། རྒྱ་ནག་གི་དྲག་པོའི་སྲིད་ཇུས་འོག་ནས་འདས་གྲོངས་སུ་སོང་བའི་བོད་མི་གཉིས་ཀྱི་ཆེད་དུ་བཙན་བྱོལ་བོད་མི་ཚོས་ལས་འགུལ་སྤེལ་བཞིན་པ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཚོས་རྒྱ་ནག་ལ་སྐྱོན་བརྗོད་བྱེད་བཞིན་པ་རེད། བོད་རང་བཙན་གྱི་ཡིག་ཆ་བཀྲམ་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་རེད་ཅེས་ཉེས་འཛུགས་ཀྱི་འོག་ནས་ལོ་སྔོན་མ་འཛིན་བཟུང་གི་ཐོག་བཙོན་ཁང་དུ་རྡུང་རྡེག་དྲག་པོ་བྱུང་ནས་ནད་མནར་བྱུང་བ་དང་། དེའི་རྗེས་འདས་གྲོངས་སུ་སོང་བ་རྫ་དབོན་པོ་དགོན་གྱི་ལོ་ན་19ལས་སོན་མེད་པ་དགེ་འདུན་པ་བསྟན་འཛིན་ཉི་མ་ལགས་དང་། ཉེ་ཆར་རང་ཤེས་རྟོགས་བྱུང་བའི་སྤྱི་ལོ་2015ལོ་ལ་རང་ལུས་མེར་སྲེག་གི་ཐོག་ནས་རྒྱ་ནག་གཞུང་ལ་ངོ་རྒོལ་འོག་འདས་གྲོངས་སུ་སོང་བ་འབྲི་རུ་ས་ཆའི་ཤུར་མོ་ལགས་བཅས། བོད་མི་ཚོས་མི་རིགས་ཀྱི་ཆེད་དུ་བློས་གཏོང་བྱེད་མཁན་ལ་བརྩི་བཞིན་པ་ཁོང་གཉིས་ཀྱི་ཆེད་དུ། ཚེས་24གི་ཉིན་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ས་གནས་གཞོན་ནུ་ཚོགས་པའི་གོ་སྒྲིག་འོག་རྒྱ་ནག་གཞུང་ཚབ་ཀྱི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཞིང་། དེའི་རྗེས་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཡང་སྤེལ་འདུག། ཡང་དེ་རིང་སྟེ་ཚེས་25གི་ཉིན་ལ་བཞུགས་སྒར་རྡ་རམ་ས་ལར་ཡང་བུད་མེད་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་མི་མང་གིས་གདུང་སེམས་མཉམ་སྐྱེད་ཀྱི་མར་མེ་ཁྲོམ་སྐོར་གནང་ཡོད་པ་རེད་འདུག། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་ལོ་ན་19ལས་སོན་མེད་པའི་དགེ་འདུན་པ་བསྟན་འཛིན་ཉི་མ་རྒྱ་ནག་གཞུང་གི་བཙོན་ཁང་གི་མནར་གཅོད་འོག་ནས་འདས་གྲོངས་སུ་སོང་བ་དེ་ལ་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དེ་ལ་དོ་སྣང་བྱ་དགོས་པ་གི་འབོད་སྐུལ་ཞུས་ཡོད་པ་རེད། ཨ་མེ་རི་ཀའི་སྲིད་འཛིན་གསར་བ་ཇོ་བྷའི་ཏན་གྱིས་མཐུན་གྲོགས་རྒྱལ་ཁབ་ཚོ་དང་མཉམ་དུ་རྒྱ་ནག་ལ་གདོང་ལེན་བྱེད་ཕྱོགས་ཀྱི་ཐད་ནས་ཕྱི་འབྲེལ་གྱི་བཀའ་མོལ་གནང་འགོ་བཙུགས་འདུག། Wall Street Journal ཡིས་གནས་ཚུལ་སྤེལ་བ་ལས། ཕྱི་ཟླ་12ཀྱི་ནང་ནས་རྒྱ་ནག་གཞུང་གིས་དབུས་ཆེས་མཐོའི་ཕྱི་འབྲེལ་མི་སྣ་ཡང་ཅི་ཁྲི་ཞེས་པ་ཆེད་མངགས་ཀྱི་ཐོག་ནས་ཇོ་བྷའི་ཏན་གྱི་གཞུང་འབྲེལ་མཐོ་རིམ་དཔོན་རིགས་བར་དུ་རྒྱ་ནག་དང་ཨ་རིའི་འབྲེལ་ལམ་ཇེ་བཟང་ལ་གཏོང་རྒྱུའི་གྲོས་མོལ་བྱེད་བཞིན་པ་རེད་འདུག། ཡིན་ན་ཡང་གཟའ་མཇུག་ལ་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཏན་གྱིས་དབྱིན་ཇིའི་སྲིད་བློན་བོ་རིས་ཇོན་སན་དང་། ཧྥ་རན་སིའི་སྲིད་འཛིན་མེག་རོན་བཅས་སོ་སོ་ལ་ཞལ་པར་བརྒྱུད་ཕྱི་སྲིད་འབྲེལ་ལམ་གྱི་ཐད་ནས་བཀའ་མོལ་གནང་ཡོད་ཅིང་། ཕོ་བྲང་དཀར་པོའི་གསར་འགོད་པས་བརྗོད་ན། བཀའ་མོལ་གྱི་ནང་དོན་གྱི་ཁོངས་སུ་མཐུན་གྲོགས་རྒྱལ་ཁབ་ཁག་མཉམ་འབྲེལ་གྱིས་རྒྱ་ནག་ལ་གདོང་ལེན་བྱེད་རྒྱུ་གལ་ཆེན་ཡིན་སྐོར་ཚུད་ཡོད་པ་རེད་འདུག། ཡང་གསར་དུ་བསྐོ་འཇོག་བྱས་ཡོད་པའི་ཨ་རིའི་བདེ་སྲུང་དྲུང་ཆེ་གསར་བ་ཨོ་སི་ཊིན་ཡིས་ཀྱང་གཟའ་མཇུག་ལ་ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས་ལ་གཞུང་འབྲེལ་གྱི་ཐོག་ཞལ་པར་བརྒྱུད་མཐུན་གྲོགས་རྒྱལ་ཁབ་བར་གྱི་མཉམ་ལས་ཀྱི་སྐོར་ནས་བཀའ་མོལ་གནང་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་ཐའེ་ཝན་གྱི་མཁའ་དབྱིངས་སུ་དམག་དོན་གནམ་གྲུ་བཏང་ནས་ཨ་མི་རི་ཀའི་གཞུང་འཛིན་གསར་བས་ཐའེ་ཝན་ལ་འཛིན་ངེས་པའི་སྲིད་ཇུས་ཀྱི་ཐད་ལ་ཚོད་ལྟ་བྱས་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་གཟའ་སྤེན་པ་དང་གཟའ་ཉི་མའི་ཉིན་ལ་ཐའེ་ཝན་གྱི་མཁའ་དབྱིངས་སུ་དམག་དོན་གནམ་གྲུ་18བཏང་ཡོད། གཟའ་སྤེན་པའི་ཉིན་ལ་ཨ་རིའི་གཞུང་འཛིན་གསར་བའི་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་གཞུང་གིས་ཐའེ་ཝན་གཙོ་བྱས་པའི་ཁྱིམ་མཚེས་རྒྱལ་ཁབ་ཁག་ལ་དྲག་ཤུགས་ངོམ་སོའི་བྱ་སྤྱོད་ཀྱིས་མངའ་ཁོངས་དེའི་ཞི་བདེ་བརྟན་ལྷིང་ལ་ཉེན་ཁ་བཟོ་བཞིན་ཡོད་པས། ཨ་མེ་རི་ཀས་མཐུན་གྲོགས་རྒྱལ་ཁབ་ཚོ་དང་མཉམ་དུ་མངའ་ཁོངས་དེའི་བརྟན་ལྷིང་སྲུང་སྐྱོབ་བྱ་རྒྱུའི་ཆོད་སེམས་ལ་འགྱུར་བ་མེད་པ་དང་། ཨ་མེ་རི་ཀ་དང་ཐའེ་ཝན་གྱི་འབྲེལ་ལམ་ཡར་རྒྱས་གཏོང་བའི་ཆོད་སེམས་ཡོད་པ་ཡང་བརྗོད་འདུག། དེ་དང་ཕྱོགས་མཚུངས་ཨ་སྒོར་ཐེར་འབུམ་མང་པོའི་མཚོ་ཐོག་གི་ཚོང་ལམ་གཙོ་བོ་ཡིན་ཞིང་བདག་དབང་འཐབ་རྩོད་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་གཟའ་སྤེན་པའི་ཉིན་ལ་ཨ་མེ་རི་ཀ་གི་དམག་གྲུ་ཆེན་པོ་བཞི་བཏང་བ་དེ་ལ། དེ་རིང་གཟའ་ཟླ་བའི་ཉིན་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་ངོས་ནས་ཨ་མེ་རི་ཀའི་གཞུང་འཛིན་གསར་བ་ལ་སྐྱོན་བརྗོད་བྱས་ཡོད་པ་རེད། ཡང་ཨ་མེ་རི་ཀའི་གཞུང་འཛིན་གསར་བའི་ངོས་ནས་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་འགྲུལ་བཞུད་བཀག་སྡོམ་བྱ་རྒྱུའི་བཀའ་ཁྱབ་བཏང་འདུག། ཨ་རིའི་སྲིད་འཛིན་ཟུར་པ་ཁྲི་རམ་གྱིས་ཏོག་དབྱིབས་ནད་ཡམས་འགོག་སྲུང་གི་འགྲུལ་བཞུད་བཀག་སྡོམ་དེ་ལྷོད་ཡངས་གཏོང་རྒྱུའི་བཀའ་ཁྱབ་བཏང་ཡོད་པ་དེ་ལ་སྲིད་འཛིན་ཇོ་བྷའི་ཏན་གྱིས་དེ་རིང་གཟའ་ཟླ་བའི་ཉིན་ནས། སྦར་ཟིལ་དང་དབྱིན་ཡུལ། ལྷོ་ཨ་ཧྥེ་རི་ཁ་སོགས་གཙོ་བྱས་པའི་རྒྱལ་ཁབ་ཁག་ནས་ཨ་རིའི་ནང་ཡོང་མཁན་ཚོ་ལ་ཏོག་དབྱིབས་ནད་ཡམས་འགོས་མེད་པའི་བདེན་དཔང་གི་ཡིག་ཆ་དགོས་པ་དང་། ཨ་རིའི་ནང་ཟུར་འགོག་བྱ་རྒྱུ་ཡིན་པ་བཅས་འགྲུལ་བཞུད་བཀག་སྡོམ་གྱི་བཀའ་ཁྱབ་བཏང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཞིག་གི་ཐོག་ཏུ་ཨ་མི་རི་ཀའི་སྐུ་ཚབ་ཀྱིས་བལ་ཡུལ་ནང་དུ་ཡོད་པའི་བོད་མི་སྐྱབས་བཅོལ་བའི་གནས་སྟངས་གླེང་སློང་བྱས་པ་དེ་ལ་རྒྱ་ནག་གི་སྐུ་ཚབ་ཀྱིས་ངོ་རྒོལ་བྱས་འདུག། རྒྱལ་ཁབ་100ལྷག་གི་འཐུས་མི་མཉམ་ཞུགས་བྱས་ཡོད་པ་ཚེས་18ནས་འཚོགས་པའི་དྲ་ཐོག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དུས་ངེས་མེད་ཀྱི་རྒྱལ་སྤྱིའི་བསྐྱར་ཞིབ་ལྷན་ཚོགས་ཀྱི་ཐོག་བལ་ཡུལ་གྱི་ནང་གི་འགྲོ་བ་མིའི་ཐོབ་ཐང་བསྐྱར་ཞིབ་སྐབས་སུ་ཨ་རིའི་སྐུ་ཚབ་ཀྱིས་བལ་ཡུལ་གྱི་ནང་གི་བོད་མི་སྐྱབས་བཅོལ་བའི་སྐོར་གླེང་སློང་གི་ཐོག་ནས། བལ་ཡུལ་གཞུང་གིས་རྒྱལ་སྤྱིའི་སྤྱི་མཐུན་ཁྲིམས་སྲོལ་ལྟར་བོད་མི་སྐྱབས་བཅོལ་བ་དེ་ཚོའི་བདེ་འཇགས་སྲུང་སྐྱོབ་དང་ཁྲིམས་མཐུན་སྐྱབས་བཅོལ་གྱི་ཡིག་ཆ་སྤྲོད་དགོས་པ་གི་སྐོར་ནས་གླེང་སློང་བྱུང་བ་དེ་ལ། རྒྱ་ནག་གི་སྐུ་ཚབ་ཀྱིས། ཨ་མེ་རི་ཀའི་སྐུ་ཚབ་ཀྱིས་ཚོགས་འདུའི་ངོ་བོ་ལ་འབྲེལ་བ་མེད་པའི་བརྗོད་གཞི་གཞན་གླེང་སློང་བྱེད་ཀྱི་འདུག་ཅེས་སྐྱོན་བརྗོད་བྱས་སོང་། རྒྱལ་ཁབ་100ལྷག་གི་སྐུ་ཚབ་ཡོད་པའི་ཚོགས་འདུ་འདིའི་ཐོག་བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བ་ཚོའི་དཀའ་ངལ་གླེང་སློང་བྱེད་མཁན་ཨ་མེ་རི་ཀ་ཁོ་ན་ལས་བྱུང་མེད་པ་རེད་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།